ལགས་སོ། ད་དེ་རིང་ནི་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ཨ་ནི་དེ་རིང་ད་སྔོན་མ་ཡིན་ན་ད་ང་ཚོས་ད་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་དང་གནས་བབ་ཀྱི་ཐོག་ལ་སྐད་ཆ་བཤད་ཀྱི་ཡོད། ད་དེ་རིང་འདི་ཞུ་ཡ་མེད། དེ་རིང་ང་ཚོ་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་ད་ག་རེ་ཟེར་ན། ད་ལྟ་ང་ཚོ་ཇོ་ལ་སྐད་ཡིན་ན་འདྲ། ཁམས་པ་སྐད་ཡིན་ན་འདྲ། ཁོ་རང་ནི་ད་མིང་འདི་ལ་དཀོན་མཆོག་དཀོན་མཆོག་ལབ་པ་དང་གུས་པ་དཀོན་མཆོག་གིས་ཁོ་རང་གི་བསམ་ཚུལ་ཅིག་བཤད་བཞག་འདུག་ད་འདིའི་ཐོག་ནས་ངས་སོ་སོ་རང་ཉིད་ཀྱི་ད་མིག་མཐོང་ལག་ཟིན་གྱི་ཐོག་ལ་ཨ་ནི་བསམ་ཚུལ་དང་དགོངས་ཚུལ་ཞུ་དགོས་བསམ་དྲན་སོང་། ད་ལྟ་ཁོ་རང་གིས་ད་སྐྱེ་དམན་ལ་སྤུ་གུ་ཆགས་དང་མ་ཆགས་ཀྱི་ཐོག་ལ་ཡ་དེ་ད་ཅིག་ཨ་ནི་ཅིག་བོད་པའི་གི་མི་རིགས་ཡིན་པ་དང་། ཨ་ནི་ད་བོད་པ་གི་མི་ཨེམ་ཆི་ཡིན་པ་ན་འདྲ། བོད་པའི་གི་མི་རིགས་ཀྱི་ཨེམ་ཆི་ཡིན་པ་ན་དེ་ཚོ་ཚང་མ་ག་ལ་ཡིད་ཆེས་དང་བློ་གཏད་བྱེད་ཡ་མི་འདུག་ཟེར་གྱི་ཐོག་ནས་ཁོ་རང་གི་བསམ་ཚུལ་ཞུས་བཞག་འདུག་དེ་བདེན་པ་རེད་ཟེར་ཞུ་ཡ་ཡིན། ད་ལྟ་བལ་ཡུལ་ནང་ལོགས་ལ་ཡ་ང་ཚོ་ད་བོ་ད་ལ་ཡོད་རེད། འཕགས་པ་ཤིང་ཀུན་ལ་ཡོད་རེད། ད་བལ་ཡུལ་གྱི་སྨན་པ་ཁ་ཤས་ཅིག་ཡོད་རེད། ད་འདི་ཚོ་ཚང་མ་ག་གི་དངོས་གནས་དྲང་གནས་ཅིག་སྤུ་གུ་སྐྱེ་ཁུངས་ཀྱི་ཐོག་ལ་ཡ་ད་ཅིག་ཞེ་པོ་ཤེས་ཀྱི་ཡོད་འདུག་ཞེ་པོ་བྱེད་ཀྱི་ཡོད་འདུག་ཅིག་ག་བྱེད། བོད་པ་ཚང་མ་ག་གི་ང་རང་ཚོ་བོད་པ་ཅིག་རེད། ཁོ་བོད་པའི་མི་རིགས་ཅིག་རེད་བསམ་ནས་དེ་འདྲ་ཅིག་ལ་ཡ་ད་ཡིད་ཆེས་དང་བློ་གཏད་ཅིག་ག་བྱེད། དེ་འདྲ་ཅིག་བྱེད་པའི་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ནི་འགྲོ་སོང་དཔེ་དེ་ཁ་མེད་ཀླད་མེད་ཅིག་བོད་པ་དེ་ཚོ་ལས། ཁོ་རང་སྨན་པ་ཅིག་ཡིན་པའི་ཆ་ནས་སྨན་པ་ཅིག་གིས་དངོས་གནས་བྱས་ན་མི་མང་གི་བདེ་སྡུག་སེལ་ཡ་དང་མི་མང་གི་དཀའ་ངལ་སེལ་ཡ་དང་ཅིག་ནད་པ་ཅིག་ཉམ་ཐག་དེ་ཚོ་ལས་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྒྱབ་སྐྱོར་རོགས་རམ་བྱེད་མཁན་བྱེད་རོགས་ད། ཡིན་ན་ཁོ་རང་འདི་འདྲ་ཅི་ཡང་ཡོད་མ་རེད། ཚོང་རང་ལ་ས་ནས་གཏོང་མ་གཏོགས་ལས་རྒྱུ་འབྲས་ཟེར་རྩ་བ་ནས་ས་ནས་གཏོང་མ་རེད། ག་རེ་ཟེར་ན་སྔོན་མ་ང་ཚོ་ད་ང་ཚོ་ནང་མི་རིགས་ཀྱི་ཐོག་ལ་དཀའ་ངལ་མང་པོ་བྱུང་རེད། དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་ཡིན་ན་བོད་པ་རེད་ཟེར་ག་ཅིག་བོད་པ་གི་ཨེམ་ཆི་དེ་ཚོ་ད་ཁོ་ཚོ་གི་དཔེ་དེ་བྱས་ནས་ས་གནས་མང་པོ་གཏོང་གི་རེད། ཞེ་པོ་བྱེད་ཀྱི་རེད་ཟེར་གྱི་ལབ། བོད་པ་ཡིན་པའི་ཆ་ནས་དེ་འདྲ་ཅིག་བོད་པའི་མི་རིགས་རེད་ཟེར། བོད་པའི་མི་རིགས་ཡིན་པའི་ཆ་ནས་བོད་པ་ལ་དཔེ་མ་སྲིད་ཡག་པོ་བྱེད་ཀྱི་རེད། དེ་འདྲ་ཅིག་ཡིད་ཆེས་ལ་བརྟེན་ནས་ང་ཚོ་ཚང་མ་དངོས་གནས་དྲང་གནས་དཔེ་དཀའ་ངལ་གྱི་གཉེན་ལ་ཆགས་དགོས་དེ་འདྲ་བྱུང་བ་རེད་ད། ད་ལྟ་དུས་ཚོད་སྟེང་གི་ད་ལྟ་བོད་པའི་གི་མི་རིགས་ཡིན་པ་དང་བོད་པ་ཡིན་པ་དེ་འདྲའི་གི་ཐོག་ནས་སྨན་ཁང་མང་པོ་ཡོད་རེད་ད། ཁོ་ཚོ་གི་སྨན་ཁང་བལྟས་པ་ཡིན་ན་སྨན་ཁང་ནང་ལོགས་ཡར་འཛུལ་བ་ཡིན་ན་སྒོར་མོ་500་དང་། ནང་ལོགས་ལ་ཅིག་ད་ལྟ་ཅིག་ཅི་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ད་འདི་ནང་ལོགས་ལ་ཡ་ཅིག་སྤུ་གུ་སྐྱེ་ཁུངས་ཅིག་པ་ནི་ཟླ་བ་གཅིག་དུས་ཚོད་དུས་ཚོད་མ་སླེབས་སྔོན་ལ་ཕུང་བཏང་བྱས། ད་སྤུ་གུ་སྐྱེ་ཡས་ཀྱི་དུས་ཚོད་མ་སླེབས་སྔོན་ལ་ཡང་ཕུང་བཏང་བྱས། དཀོན་མཆོག་ཨུ་ཐུག་པ་ཡིན་གཅིག་མིན་གཅིག་ཨོ་པ་རེ་ཤན་ཁང་འགྲོ་ཐུབ་ལྟ་དགོས་རེད་ད། ཨོ་པ་རེ་ཤན་ཁང་འགྲོ་བ་ཡིན་ན་ཁོ་ཚོ་སྨན་པ་གི་གཤག་བཅོས་ཀྱི་ཐོག་ལ་ད་ང་ཚོ་ལ་ཆ་བཞག་པ་ཡིན་ན་བལ་ཡུལ་ནང་ལོགས་ཆ་བཞག་པ་ཡིན་ན་ད་ཐ་པ་ཐ་ལེ་ཟེར་ཡིན་ན་ད་ང་ནི་དེ་ཅི་ཡོད་ད། ཕ་གི་ཅི་ཡོད་ག་ས་ཅི་མ་ཌི་ཀལ་ཀོ་ལེ་ཇི་ཟེར་ན་དེ་ཚོ་དྲང་ལ་འདྲ་འདྲ་དེ་ཚོ་ལ་དངོས་གནས་འདྲ་འདྲ་ཡག་ག་དེ་ཚོ་ལ་28000་9། ཨ་ནི་འབྲིང་ག་དེ་ཚོ་23000་གཤག་བཅོས་བྱེད་ལ་ཅི་ཡོད་ར་བ། འོ་དེ་འདྲ་རེད་ད། ད་དེ་ཚོ་དྲང་ལ་སྟོང་ཕྲག་རྦད་དེ་80་འདི་འདྲ་རེད་ད། གཤག་བཅོས་བྱེད་ཡ་ཅི་ལ། དངོས་གནས་དྲང་གནས་བདེན་པ་རེད་ད། ཨ་ནི་ལྷག་པར་དུ་ཁོ་ཚོ་གི་ལས་ཀ་བྱེད་ཡ་གི་ཐོག་ལ་དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་སྤུ་གུ་སྐྱེ་ཡ་གི་ཐོག་ལ་ད་ཁོ་ཚོ་གི་ཅིག་ད་དུས་ཚོད་མ་ལོངས་གོང་ནས་ད་སྤུ་གུ་དེ་སྐྱེ་ཡ་གི་ཐོག་ལ་ཁོ་ཚོ་ལས་འདི་བྱེད་ཀྱི་རེད་ད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་གཤག་བཅོས་གཏོང་ཡ་གི་ཐོག་ཅིག་བྱེད་ཀྱི་རེད་ད། ད་འདི་གི་ཐོག་ནས་ཁོ་ཚོ་གི་སྨན་སྤྲད་ཀྱི་རེད་ད། སྨན་སྤྲད་བྱས་དེ་འདྲ་འདྲ་མ་འདྲ་བྱས་དེ་ནས་དུས་ཚོད་མ་ཚང་སྔོན་ལ་ཤོག་ཟེར་ཡ་ཤོག་ཟེར། ད་ཁྱོད་ཚོ་སྤུ་གུ་དེ་སྐྱེ་བཞག་ན་འགྲིག་གི་འདུག་ཟེར་ལབ། ད་སྤུ་གུ་སྐྱེ་ཡ་གི་ཐོག་ལ་ཁོ་ཚོ་གི་སྨན་འདྲ་མ་འདྲ་སྤྲད་དེ་ནས་དངོས་གནས་འདྲ་ཅིག་སྤུ་གུ་སྐྱེ་ཡ་གི་ཐོག་ལ་དུས་ཚོད་མ་ཚང་བར་ད་ཨོ་པ་རེ་ཤན་མ་བྱས་ན་ད་སྤུ་གུ་སྐྱེ་ཐུབ་ས་མ་རེད་ཟེར། དེ་འདྲའི་ཅིག་གི་ཐོག་ནས་དངོས་གནས་ད་ད་ལྟ་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་བོད་པ་དེ་ཚོ་100་ལ་བྱས་པ་ཡིན་ན་80%ལྷག་ཙམ་ཅིག་གིས་ཨ་ནི་སྤུ་གུ་ཚང་མ་ཨོ་པ་རེ་ཤན་མ་གཏོགས་ནང་མ་གཅིག་གཉིས་སྐྱེས་ཡོད་མ་རེད། ད་མང་ཆེ་ཨོ་པ་རེ་ཤན་རེད། དེ་བྱེད་ཡ་དེ་ག་རེ་ཟེར་ན་ང་རང་ཚོ་བོད་པ་གི་བོད་པ་མི་རིགས་དང་བོད་པ་གཅིག་ལ་ཡིད་ཆེས་བྱས་བྱས་དེ་འདྲ་ཅིག་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ཚང་མ་ད་དེ་འདྲ་ཆགས་རེད་ད། ད་དུས་ཚོད་ཀྱི་འདྲ་འདྲ་གི་གླ་ཆ་བྱས་པ་80000་རེད། གཤག་བཅོས་གཅིག་པུ་ལ། ད་སྨན་རིན་དེ་དཀོན་མཆོག་ལུང་པ་སྐོར་སྤྲད་པ་རེད་ད། དངོས་གནས་དྲང་གནས་དང་པོ་ཨ་ལས་གཤག་བཅོས་མ་བྱས་གོང་ལ་སྨན་དཀོན་མཆོག་རེད་པས་དེ་དྲག་ཤོས་ཅིག་ནང་པས་དེ་ག་ཟེར་ཡ་སྤྲད་པ་རེད་ད། ཁབ་དང་ཅིག་འདྲ་མ་འདྲ་དགོས་མི་དགོས་ཚང་མ་སྤྲད་པ་རེད་ད། ད་དེ་ནས་གལ་སྲིད་བེད་སྤྱོད་གཏོང་དགོས་ན་གཏོང་གཏོང་མི་དགོས་ན་ཕར་སློག་ཡ་ཡོད་རེད། ཚེ་པེ་ཤ་ཚོ་སློག་རེད། རྫུན་མ་རྫུན་རྐྱང་རེད་ཡོང་། 100%ལ་བྱས་པ་ཡིན་ན་10%མ་གཏོགས་ཚེ་སློག་རོགས་བྱེད་ཀྱི་མ་རེད། འོ་དེ་འདྲ་རེད། ད་འདི་དང་མཚུངས་པའི་འདི་མ་ཡིན་པ། ད་ལྟ་བ་ལ་ཁོ་ཚོ་གིས་ད་ཅིག་ཁྲག་དང་དེ་འདྲ་དགོང་དག་མཚན་ལ་ཁྲག་ཉོ་ག་རྒྱུགས་ཟེར། ཁྲག་ཉོ་བྱས་ཁྲག་དེ་གལ་སྲིད་བེད་སྤྱོད་གཏོང་མ་དགོས་ན་ཕར་སློག་གི་རེད་ཟེར། དེ་འདྲའི་བཤད་དེ་རྫུན་མ་བཤད་སྐྱག་རྫུན་བཤད་དངོས་གནས་དྲང་དེ་འདྲ་བྱས་ནས་དངོས་གནས་བྱེད་ཀྱི་རེད་ད། དེ་འདྲ་ཡིན་ཙང་བོད་པ་དེ་ཚོ་ཚང་མ་ག་གི་དངོས་གནས་དྲང་གནས་ད་ཕ་གི་ལ་པ་ཊན་དེ་བ་ལ་སྨན་ཁང་ནེ་པ་ལི་གཞུང་གི་སྨན་ཁང་ཅིག་འདུག་ཨ། དེ་ཚོ་དང་ ཨ་ནི་འདི་ནས་ཡར་དེ་མ་ཌི་ཀལ་ཀོ་ལེཇ་ཟེར་ན། ཨ་ནི་འདི་ནས་མར་སྐྱ་སྦས་ཀྱི་ད་ལྟ་འདི་ནང་ལ་སྨན་ཁང་ཅིག་དང་ཚང་མ་གི་ཁོ་རང་སྤྱིར་བཏང་གཞུང་གི་ཐོག་ལ་འགྲོ་བ་ཡིན་ན། བརྒྱ་ཆ་100་ལ་བྱས་པ་ན་བརྒྱ་ཆ་70་ཙམ་ནང་མ་གཅིག་གང་ཅི་ཐུབ་གང་ཐུབ་བྱེད་ཀྱི་འདུག་ཨ་ནི་མ་གཏོགས་ད་འུ་ཐུག་པ་ཡིན་ན་ཨོ་པ་རེ་ཤན་སྐོར་ལ་ཁོ་རང་ཚོ་ག་རེ་བྱེད་དགོས་ན་ད་ཐབས་ཤེས་ཅིག་བྱེད་ཀྱི་འདུག་འོ་དེ་འདྲས་བྱེད་ཀྱི་འདུག་ད་ང་ཚོ་བོད་པ་ལ་དེ་འདྲས་ཅི་ཡང་ཡོད་མ་རེད་ད། དང་པོ་ཁོ་རང་ཚོ་ལོ་དུས་ཚོད་ཟླ་བ་དུས་ཚོད་མ་ལོངས་གོང་ནས་ཁོ་ཚོ་སྨན་སྤྲད་ཅི་ཅི་ཅི་བྱེད་དགོས། ད་ཁྱོད་ཚོ་སྤུ་གུ་དེ་ཅི་རེད་དེ་ཤོག་ཟེར་ཏེ་དངོས་གནས་རེད། ད་ཁ་ཤས་དངོས་གནས་རེད། ད་ང་ཚོ་ད་ལྟ་དུས་ཚོད་མ་འཛོམས་པ་དང་གཟུགས་པོ་ན་ཟུག་སྐུལ་མ་པ་ལ་ང་ཚོ་འགྲོ་གི་མེད་ཟེར་ལབ་རོགས། ད་དཀོན་མཆོག་ཞོགས་ཀས་ཕུང་བཏང་དགོས་རེད། དགོང་དག་ཕུང་བཏང་དགོས་རེད། ཉིན་གུང་ཕུང་བཏང་དགོས་རེད། དངོས་གནས་རེད་ནས་ཤོད་ནས་མགྱོགས་པ་ཤོག་ཟེར། དེ་འདྲ་བྱེད་ཀྱི་རེད། ད་དངོས་གནས་དྲང་གནས་རེད། བདེན་པ་རེད། ཁྱེད་རང་ཚོ་ལ་དངོས་གནས་དེ་འདྲ་རྩ་བ་ནས་མ་བྱེད་ཟེར། བོད་པ་དེ་ཚོ་ལ། ང་རང་ཚོ་བལ་ཡུལ་འདི་ནས་བོད་པ་དེ་ཚོ་ལ་ངས་ལབ་གི་ཡོད། སོ་སོ་གི་གཟུགས་པོ་དེ་སོ་སོ་གི་འཕྲོ་བརླག་མ་གཏོང་། ཨ་ནི་བལ་ཡུལ་ནང་ལོགས་ལ་ད་ལྟ་ཅིག་ད་ལྟ་འདི་ག་རེ་ཟེར། ཕ་གི་པ་ཊན་ལ་ག་རེ་ཟེར་ན་གཞུང་གི་སྨན་ཁང་འདུག་ཨ། གཞན་མ་དེ་འདྲ་སྨན་ཁང་འདུག་ཨ། ད་ལྟ་འདི་ནས་མ་ཌི་ཀལ་ཀོ་ལེ་ཇི་འགྲོ་བ་ཡིན་པ་ཡིན་ན་རུམ་ལ་ད་སྒོར་མོ་1500། 1000་འདི་གི་ནི་1000། སྒོར་མོ་800་འདི་གི་ནི་ཡང་མི་ཆ་ཚང་ཆ་ལས་འདས་ཏེ་སྒོར་མོ་800་འདི་ཡ་ཡོད་རེད། སྒོར་མོ་1500་འདི་ཡ་ཡོད་རེད། རུམ་ཁ་ཚང་འདི་ཡ་རེད། ཨ་ནི་ཡང་2000་ཙམ་དེ་ནི་བསྡད་པ་ཡིན་ན་ICU་ཡོད་རྒྱུ། ཨ་ནི་ཅིག་ཚ་ལོག་དང་གྲང་ལོག་ཚང་མ་ཡོད་རྒྱུ་དེ་ནི་བསྡད་ལོ། ད་དུས་ཚོད་བོད་པ་དུས་ཚོད་བོད་པའི་མི་རིགས་ཅིག་ཡོད་རོ། ད་དུས་ཚོད་ཀྱི་སྨན་ཁང་དུ་ཚོ་འགྲོ་བ་ཡིན་ན། ཟླ་བ་ཉི་མ་ལ་མཚན་གཅིག་ལ་སྒོར་མོ་6000་རེད་ད། ཉུང་མཐའ་ལ་6000་རེད་ད། ད་འདི་ནི་ནང་བཞིན་གྱི་ད་ལྟ་འདི་པ་ལ་ཅིག་མ་གི་རྒྱལ་ས་ལ་ཅིག་ཡོད་རེད། འདི་འདི་པ་བོ་ད་ལ་ཡོད་རེད། ད་འདི་པ་ཡིན་ཡང་ཚང་མ་གི་སྨན་ཁང་ནང་ལོགས་ལ་འགྲོ་བ་ཡིན་ན་དངོས་གནས་སྨན་རིན་གོང་ཚད་ལས་བརྒལ་བ། ཨ་ནི་ལྷག་པར་དུ་ཡང་ཅིག་ག་རེ་ཟེར་རེད། རུམ་གྱི་གླ་ཆ་གོང་ས་ཚད་ལས་བརྒལ་བ། འདི་གང་ལ་ཨ་ནི་མི་ལྟ་མཁན་བསྡད་མཁན་དེ་ཚོ་ལ་བསྡད་མ་ཆོག་གལ་སྲིད་བསྡད་བསྡད་པ་ཡིན་ན་པེ་ཤག་དེ་འདྲ་སྤྲད་དགོས་ཟེར། དངོས་གནས་དྲང་གནས་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་རྩ་བ་ནས་ནས་བལ་ཡུལ་ནས་བསྡད་ནས་བོད་པ་ཚང་མ་ག་ལ་ངས་ད་ལྟ་དྲ་གྲགས་འདི་དང་འདི་ཞིག་དང་ནི་མིང་བཏགས་གི་མི་དགོས་ཅི། ང་འདྲ་བོ་ཆ་བཞག་པ་ནི་དཔེ་སྨན་གྱི་བི་ལི་ཁོ་རང་མ་ཅིག་ཡར་ལོངས་དུས་དེ་མ་དེ་འདྲ་མ་མ་ད་ངས་ཁོ་རང་ལ་ཕར་བསྟན་ཡིན། ཁྱོད་རང་གིས་ལས་རྒྱུ་འབྲས་མ་ཚོ་དེ་འདྲ་བྱས་བཞག་ཟེར་ལབ་དུས་ཁོས་བརྒྱ་ཆ་10་མ་བཀྱག་གི་ཟེར། བརྒྱ་ཆ་10་མེད་གི་བརྒྱ་ཆ་50་མ་བཀྱག་པ་ཡིན་ན་དྲ་གྲགས་གཞན་མ་ལ་དེ་འདྲ་འགྲོ་གི་མ་རེད་ཟེར་ངས་འདི་འདྲ་ལབ་ཡིན། དངོས་གནས་རེད་ད། མ་རབས་མ་བུ། དངོས་གནས་དྲང་གནས་པའི་ལས་རྒྱུ་འབྲས་ཟེར་མཁན་རྩ་བ་ནས་ཡོད་མ་ད། ང་རང་ཚོ་བོད་པ་དེ་ཚོ་གི་དུས་ཚོད་ཀྱི་ཅིག་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཅིག་རོགས་པ་དང་ཅིག་ཡི་རང་དང་བསྔགས་བརྗོད་དང་ཅིག་ཅིག་འདི་པ་དགོན་པ་མང་པོ་ཅིག་གི་ནང་ལོགས་བཞག་རྗེས་དགོན་པ་ནང་ལོགས་རྙོག་དྲ་བྱུང་རྗེས། དགོན་པ་གི་སྨན་ཁང་ཚང་མ་གི་དངོས་གནས་རྩ་པོ་དུ་འགྲོ་དགོས་ཡ། དངོས་གནས་ད་ལྟ་ད་རྙོག་དྲ་གི་འོག་ལ་ཚུད་ནས་ཁྲིམས་ལ་རྒྱག་དགོས་དེ་འདྲ་ཆགས་རེད་ད། དངོས་གནས་མང་པོ་བྱུང་རེད། དེ་འདྲ་དུས་ཚོད་ཚང་མ་ག་གི་སྨན་གང་བྱུང་མང་བྱུང་ཟོས་ལ་བཙོང་གི་འདྲ་མ་འདྲ་བྱས་མི་བྱེད་དགུ་བྱེད་བྱས། དངོས་གནས་རེད་ད། སྔོན་མ་གི་སྨན་ཁང་ནང་ལ་ནར་སི་དེ་ཚོ་མར་ཕུད། ཁོ་རང་གི་ཨ་ནི་ངོ་ཤེས་པ་དེ་ཚོ་ཡར་བླུགས། ཨ་ནི་སྨན་དེ་ཚོ་ཁོ་རང་གི་དགོས་ཟེར་མཁན་དེ་ཚོ་གང་བྱུང་མང་བྱུང་དེ་འདྲ་མི་ལ་མར་སྨན་གང་བྱུང་མང་བྱུང་མར་སྤྲད། དེ་འདྲ་བྱས་ཏེ་ཤུལ་ལ་དགོན་པ་ལ་ཡོང་འབབ་བྱས། ཡོང་འབབ་ཚང་མ་ཁོ་རང་གིས་ཟ། དེ་འདྲ་མང་པོ་བྱུང་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་གཟབ་གཟབ་བྱེད་རོགས་བྱེད་ཟེར། ད་ནི་ངས་དངོས་གནས་དྲང་གནས་ད་ལྟ་ད་ལྟ་དཀོན་མཆོག་གི་སྐད་ཆ་བཤད་སོང་ད། དཀོན་མཆོག་ཟེར་མཁན་དེ་ད་ལྟ་ཁོ་ཇོ་ལགས་སྐད་ཡིན་ན་ཁམས་པ་སྐད་ནས་ཅི་ཡིན་ས་ཡོད་དྲིས་སོང་། ཁོ་རང་སྐད་ཆ་བདེན་པ་རེད་ད། ང་རང་ཚོ་གི་བོད་རིགས་ཡིན་པའི་ཕྱིན་ཆད་ཚང་མ་ག་ལ། བོད་པ་གི་དེ་བ་ལ་དྲ་གྲགས་གཉིས་གསུམ་ཅིག་ཡོད་རེད། འདི་ཚོ་ལ་རྩ་བ་ནས་ཡིད་ཆེས་མ་བྱེད་མ་གཏོགས། ཁྱོད་རང་ཚོ་མགོ་ལ་ཁྱོད་རང་ཚོ་གི་རྨ་བཟོ་གི་རེད་ད། མི་གིས་དངོས་གནས་དྲང་གནས་ཁྱོད་རང་ཚོ་པགས་པ་སེམས་ཤུགས་ཅིག་རེད། དངོས་གནས་དྲང་གནས་ད། དེ་ནས་དངོས་གནས་དྲང་གནས་དང་པོ་དང་པོ་ཁྱོད་ཚོ་ལ་སྐད་ཆ་དྲི་གི་རེད། ཁྱོད་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད། ཁྱོད་ཚོ་ཚོང་ལས་བྱེད་ཀྱི་ཡོད། ཁྱོད་འཚོ་བ་ག་འདྲ་ཅིག་གི་ཐོག་ལ་ཡོད། ཅིག་བསམ་ཤེས་ཞིབ་པོ་བྱེད་ཀྱི་ཡོད་ནོ་རེད་བྱེད་ཀྱི་རེད་ད། ད་ང་ཚོ་དེ་འདྲ་དེ་འདྲ་ཅིག་འབོ་ད་དེ་བ་ལ་ཚོང་ར་རྒྱག་དགོས་ཟེར་ཁོ་ཚོང་པ་རེད་འདུག་ཟེར། དེ་ནས་དངོས་གནས་དྲང་གནས་ཁོ་ཚོ་ལྐོག་ཟ་ཕྱི་ནང་གོང་ལ་བྱེད་ཀྱི་རེད། ལས་རྒྱུ་འབྲས་ཟེར་མཁན་དེ་ཁོ་ཚོ་ལ་རྩ་བ་ཉིད་ནས་ཨ་འདྲ་ཅིག་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད་ད། འོ་འདི་ཁྱོད་ཚོ་ཚང་མ་ག་ང་ཚོ་བོད་པ་ཇོ་ལགས་སྐད་ནས་ཡོད་ན་འདྲ། བོ་ད་ལ་ཡོད་ན་འདྲ། ཨ་ནི་དེ་ནས་མ་སྲིན་པོ་ཡོད་པ་ན་འདི་ཚོ་ཚང་མ་ག་གི་སྡེ་པ་ཡིན་ཡོད་ལ་བོད་པའི་གི་སྨན་ཁང་དང་བོད་པ་གི་དྲ་གྲགས་ཡོད་རྒྱུ་ད་དངོས་གནས་རེད་ཅི། རྒྱ་མི་གི་རིགས་ཀྱི་རོ་འདི་ཚོ་གི་སྨན་པ་དེ་ཚོ་ལ་དངོས་གནས་རྩ་བ་ནས་ཡིད་ཆེས་མ་གནང་རོགས་བྱས། ཐ་ན་ཁོ་ཚོ་གི་ཡོང་རྒྱུ་ལ་འདི་ནང་ལོགས་ལ་དངོས་གནས་རེད་སུ་ལ་ཡིན་ཡོད་དེ་ཚོ་ལ་ཤ་རྡོག་རྡོག་ལ་ཡ་གཅིག་དོན་ནས་ཉོ་ཅི་ཚོ་ཡང་ཟླ་བ་གཉིས་གསུམ་རེ་གཤག་བཅོས་བྱེད་ཀྱི་འདུག་དེ་འདྲའི་འདྲ་མ་འདྲ་ཅི་སྲིད་རེད་ད། དངོས་གནས་དྲང་གནས་གཅིག་རེད། ཁོ་ཚོ་ལས་རྒྱུ་འབྲས་རྩ་བ་ནས་ཁས་ལེན་གི་མ་རེད། ང་རང་ཚོ་བོད་པ་དེ་ཚོ་གི་དངོས་གནས་ད་ཁོ་ཚོ་བོད་པའི་མི་རིགས་ཅིག་རེད། ཁོ་ཚོ་ནང་པ་ཅིག་རེད། ཁོ་ཚོ་གི་དངོས་གནས་དྲང་གནས་ཅིག་ཡག་པོ་བྱེད་ཀྱི་རེད། དྲང་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དྲང་གནས་སྔོན་མ་ནས་འདི་ཤེས་དགོས་དྲན་སོང་། ཡིན་ན་ད་རེས་དཀོན་མཆོག་གིས་དེ་འདྲ་བཤད་དང་ཁོ་རང་གི་སྤུ་གུ་གི་གཅིག་པོ་སྔོན་མ་གི་ཐོག་ལ་ཨ་ནི་སྨན་རིན་གི་ཐོག་ལ་དཀའ་ངལ་དེ་འདྲ་འཕྲད་པའི་ལོ་རྒྱུས། ད་ལྟ་སྤུ་གུ་གཅིག་གོང་གི་ཐོག་ལ་ད་ལྟ་ཁོ་རང་སྨན་ཁང་དེ་འདྲ་ཅིག་ནེ་པ་ལི་སྨན་ཁང་ཅིག་ལ་བརྟེན་ནས་ད་ལྟ་དེ་འདྲ་ཡག་པོ་ཆགས་པའི་ལོ་རྒྱུས་བཤད་སོང་། དངོས་གནས་དྲང་གནས་བདེན་པ་རེད་ཟེར་ཞུ་ཡ་ཡིན། དངོས་གནས་བརྒྱ་ཆ་100་ཐམ་པ་བདེན་པ་རེད། ད་ང་ཚོ་གི་བོད་པ་དེ་ཚོ་གི་སྡེ་པ་ཡིན་ཡོད་ལ་ཅིག་ཨ་ནི་ཅིག་ཤ་པ་དང་དེ་འདྲ་ཡི་གི་ད་ཅིག་སྡེ་པ་ལ་སྲིན་པོ་སྡེ་པ་ལ་དྲ་གྲགས་དེ་འདྲ་འདྲ་པ་ཅིག་འདི་ཚོ་རུ་ལ་ཡིད་ཆེས་བྱེད་ཀ་བྱེད། ད་ཁོ་བོད་པ་ཅིག་རེད་བསམ་ནས་ང་ཚོ་ཚང་མ་ག་ཅིག་བོད་པ་ཅིག་ཡིན་ཙང་ཁོ་གི་དཔེ་དེ་བོད་སྐད་ཤེས་ཀྱི་རེད། ཚད་ཕར་སྐད་ཆ་བཤད་ཡ་ཡོད་རེད། ཁོ་གི་ཅིག་ཡག་པོ་བྱེད་ཀྱི་རེད། དྲང་པོ་ཅིག་རྫུན་མ་སྐྱག་རྫུན་མ་བུད་གཡོ་སྒྱུ་དངོས་གནས་དྲང་གནས་ཟིན་ད། ཐ་ན་དངོས་གནས་དྲང་གནས་ཅིག་སྨན་ཁང་དཀོན་མཆོག་ད་འདི་པ་ཡིན་ཡོད་ལ་མང་པོ་ཅིག་ནང་ཡོད་རེད། འདི་ཚོ་ནང་ལོགས་ལ་གཤག་བཅོས་བྱེད་མཁན་འདི་ཚོ་འགྲོ་གི་རེད། ད་འདི་ཚོ་འགྲོ་དུས་ཕ་གི་འདི་གི་སྨན་ཁང་འདི་གི་དྲག་དྲག་འདི་གི་གླ་ཆ་མ་གཏོགས་ཁོ་ལ་དམིགས་བསལ་གྱི་ལོག་སྤྲད་ཀྱི་མ་རེད། ད་ཁོ་རང་གི་དེ་འདྲ་སྒེར་པ་གི་དེ་འདྲ་བཙུགས་བཞག་དུས་དེ་ཚོ་ལ་དཔེ་པེ་ཤ་ཚད་ལས་བརྒལ་བ་དེ་འདྲ། ད་གཞུང་གི་ཡིན་པ་ན་ཁོ་རང་གི་གཤག་བཅོས་ཀྱི་ཐོག་ལ་ཁོ་རང་ཚོ་གཞུང་གི་ཐོག་ལ་ཚད་ལྡན་བྱུང་ཡོད་རེད། ཨ་ནི་དེ་མ་ཡིན་པ་བྱས་དངོས་གནས་དྲང་སོ་སོ་སྒེར་གྱི་ཐོག་ལ་ད་ཁ་ཤས་སྨན་ཁང་ད་ལྟ་འདི་ནང་ལ་པ་ཊན་འདི་པ་སྨན་ཁང་དང་ཅིག་འདི་པ་ཡིན་སྨན་ཁང་ཁ་ཤས་ཅིག་ལ་བུ་གཅིག་སོ་སོ་ན་དངོས་གནས་དང་ཐོག་ལ་སྒོར་མོ་1000་ཙམ་སྣོན་པའི་ཚད་སྤྲད་དགོས་རེད་ད། དངོས་གནས་སྤྲད་དགོས་རེད། ཚང་མ་ཧ་གོ་རེད་ད། ད་ང་ཚོ་བོད་པ་འདི་ག་ཡོད་རེད་ད། དང་པོ་ཁོ་རང་ནི་མ་བུ་བཤད་སྐྱག་རྫུན་བཤད་གཡོ་སྒྱུ་བཤད་འདྲ་མ་འདྲ་བྱས་སྨན་རིན་འདྲ་མ་འདྲ་གི་ཐོག་ལ་དེ་འདྲ་བྱས་ཏེ་དངོས་གནས་དྲང་གནས་སྨན་ཆག་པ་ཆག་པ་ཁོ་རང་ལེན་རྒྱུ་ཤུལ་ལ་པར་ཅིག་བེད་སྤྱོད་གཏོང་དགོས་ན་དགོས་མི་དགོས་ན་པུ་ར་ཚེ་ལོག་དགོས་རེད་ཟེར་རྫུན་མ་རྫུན་རྐྱང་རེད་ད་མ་བུ། འདི་ཚོ་ཧ་གོ་བ་བྱེད་དགོས་རེད། འོ་ཡ་དང་པོ་ནས་འདི་གསར་རྙིང་ཡག་པོ་བཏང་དགོས་རེད་མ་གཏོགས། ཨ་ནི། ཡང་དགོང་དག་ལ་ཁ་ཤས་ཀྱིས་ཁྲག་ལེན་ག་འགྲོ་དགོས་རེད། ཁྲག་ལེན་རྒྱུ། ཁྲག་ལེན་ཚེ་ཁྲག་བེད་སྤྱོད་གཏོང་མ་དགོས་ན་ཚེ་ལོག་དགོས་རེད་ཟེར་རྫུན་མ་རྫུན་རྐྱང་རེད་ད། པེ་ཤ་པུ་ར་ཆ་ཚང་ལེན་གི་རེད་ཁོ་ཚོས། དྲག་དྲག་གི་གླ་ཆ་ཨོ་པ་རེ་ཤན་གཅིག་ལ་བརྒྱ་ཆ་80,000་ཐམ་པ་ལེན་གི་རེད། ད་ད་ལྟ་དུ་སོང་ཁྲི་དགུ་ཙམ་ཆགས་ས་རེད། གཞན་མ་དུ་ཚོ་ཡིན་ན་ནེ་པ་ལི་ནང་ལ་དྲག་དྲག་ང་ཡིན་ཟེར་ནས་280,000། འོ་ཡ་225,000། འོ་ཡ་223,000་དེ་འདྲ་རེད། འདི་ཚོ་ཚང་མ་མཁྱེན་པ་བྱེད་དགོས་རེད་ད། ངས་དངོས་གནས་དྲང་གནས་ད་ལྟ་ང་རང་ཚོ་བལ་ཡུལ་འདི་ནས་ཉན་གི་བུད་མེད་ཟེར་ན་འདྲ་ཁྱོ་ག་དང་སྐྱེ་དམན་ཡོད་པའི་གི་ནང་མི་ཚང་མ་ག་ལ་ངས་སྐད་ཆ་དྲང་པོ་དྲང་ཡིན་བཤད་པ་ཡིན། དེ་ཡིན་ཙང་ཁྱོད་རང་ཚོ་ཁས་ལེན་དང་མ་ལེན་ཁྱོད་རང་ཚོ་ལྟ་རོགས། འོ་འདི་དེ་ངས་དངོས་གནས་དྲང་གནས་མིག་མཐོང་ལག་ཟིན་དྲང་པོ་དྲང་བཞག་སོ་སོ་རང་ཉིད་ཀྱི་འཚོ་བ་གི་ཐོག་ལ་ཅི་ལྟར་ང་ལ་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་དེ་ཅི་ཡོད་མ་རེད་དེ། ཡིན་ན་ཡང་དེ་འདྲའི་ཅིག་གི་ཐོག་ལས་ཀ་བྱེད་སྟངས་འདི་གི་ཐོག་མཐོང་དུས་མི་འདི་ཚོ་དྲང་གི་ལས་ཀ་བྱ་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་སྙིང་རྗེ་དང་བྱང་ཆུབ་སེམས་ཟེར་དེ་རྩ་བ་ནས་མི་འདུག་ཨ་ཟེར་དྲན་སོང་། དངོས་གནས་རེད། དངོས་གནས་རེད། ཁ་ནས་ནང་པ་རེད་གཅིག་གཅིག་གཅིག་རེད། བོད་པ་རེད་གཅིག་གཅིག་གཅིག་རེད་ཟེར་ག་གཅིག་གཅིག་ཡ་དེ་འབུ་རྒྱག་རྒྱག་གི་འདུག་ང་རང་ཚོ་ཚང་མ་ག་དེ་ག་རང་བོད་པ་བོད་པ་ལ་གཅིག་ལས་འབུ་རྒྱག་རྒྱག་འོ་འདི་ལ་བརྟེན་དགོས་འདི་ལ་བརྟེན་རྫུན་མ་རེད་ཤག་སྐྱག་རྫུན་རེད་ཤག་ཟེར། འདི་རྩ་བ་ནས་ནི་མ་གནང་རོགས་བྱས་ཟེར། འདི་སོ་སོ་རང་ཉིད་ཀྱིས་ག་རེ་ཟེར་ན། ད་ད་ལྟ་འདི། དཀོན་མཆོག་ཟེར་མཁན་འདི་གི་སྐད་ཆ་བཤད་པའི་རྒྱུ་མཚན་འདི་ལ་བརྟེན་ནས་ད་ཡིན་ན་ཡང་ཁོ་རང་གི་ལ་ངས་ཆོས་ཅན་བཙུགས་མི་འདུག་འདི་ལ་ངས་ལ་མི་འདུག་ཆོས་ཅན་བཙུགས་གི་མ་རེད། ད་ཚང་མ་ཤེས་ཚད་འདི་པ་བོ་ད་ཡིན་ལ་ཚོང་སྨན་ཁང་ཡོད་རེད། ཡོད་རེད། ཕ་ཕ་གི་ལ་འདི་པ་ལ་ཅིག་BMBC་ནས་ག་ས་གང་ལ་འདི་པ་ཡིན་ལ་འགྲོ་འདུག་དགོས་རེད། འདི་སྨན་གྱི་ཐོག་ལ་བརྗོད་སྒྲ་བཅས་འདྲ་མ་འདྲ་འགྲོ་གི་རེད། འོ་འདི་འདྲའི་འགྲོ་ནས་ངེད་ཀྱིས་དྲག་དྲག་གཉིས་གསུང་གི་ཡོད་རེད། འདི་ཚོ་ལ་རྩ་བ་ནས་ནི་ཡིད་ཆེས་མ་གནང་རོགས་བྱས། འོ་འདི་སྲིད་པ་ཞུ་འདོད་བྱུང་སོང་། འདི་ཚོ་གི་མ་བུ་བཤད་སྟངས་ཀྱི་ལས་ཀ་བྱེད་སྟངས་སོ་མ་ད་ས་ནས་རྒྱུན་རིང་ཡག་པོ་ཅིག་མ་གཏོང་དེ་ལྟ་ད། དང་པོ་དང་པོ་འདི་ལ་སྤུ་གུ་སྐྱེ་ཡ་གི་དུས་ཚོད་ལས་སླ་པོ་ཞེ་པོ་རེད་ལ། དེ་སྨན་ཁང་ཐབས་ཆག་ཅིག་ཅིག་ན་འགྲིག་གི་རེད། ལས་སླ་པོ་ཅིག་ཅིག་རེད་གི་རེད་ལབ་རེད། ད་དེ་འདྲ་བྱས་ཏེ་ཟླ་བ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 ་དུས་ཚོད་དེ་ད་མ་སླེབས་ཚེ་པ་རེད་ནི་ཁོ་ཚོ་གིས་ཨ་ནི་སྨན་ཁང་དེ་འདྲ་བྱས་ནས་མ་འགྲོ་ན་དཀའ་ལས་ཁག་པོ་ཆགས་གི་རེད། ཡང་ཁྱེད་རང་ཚོ་ལ་དེ་འདྲ་དཀའ་ངལ་འཕྲད་སྨན་ཁང་དཔེ་དེ་དཀོན་མཆོག་སུ་ཨ་ནི་ཁོ་རང་ཚོ་གི་འབྲེལ་ཡོད་ཅིག་གི་ཐོག་ནས་བཏང་ནས་དངོས་གནས་དེ་འདྲ་ཅིག་བཏང་ཚར་ཞུ་གི་འདི་ལ་འོ་ད་ཡིན་ན་ནི་པགས་པ་གསོན་ཤི་བྱེད་ཀྱི་རེད། ད་དངོས་གནས་དྲང་གནས་གསོན་ཤི་བྱེད་ཀྱི་རེད། ཁོ་ཚོ་ལ་ལས་རྒྱུ་འབྲས་སོགས་དགེ་སྡིག་སྤང་བླང་སྙིང་རྗེ་ཟེར་རྩ་བ་ནས་ཡོད་མ་རེད། དེ་ལས་ང་རང་ཚོ་གི་ནེ་པ་ལི་དེ་ཚོ་ཁོ་རང་ཚོ་གཞུང་གི་ཐོག་ལ་ཡིན་པ་ན་དེ་པ་ལ་ཐ་པ་ཐ་ལེ་དེ་པ་ཡོད་རེད། འདི་ནས་མ་ཌི་ཀལ་ཀོ་ལེ་ཇི་ཡོད་རེད། དེ་ཚོ་ནང་ལ་ཁ་ཤས་ང་ཚོ་བོད་པ་ཁ་ཤས་སྤུ་གུ་ཅིག་40,000་ཙམ་འགྲོ་མ་སོང་ལབ་གི་རེད། དེ་པ་ལ་ང་ཚོ་གཞན་མ་དེ་འདྲ་ད་ལྟ་དེ་དུས་ཚོད་ཤ་པ་ཅིག་ཁ་ཤས་ཅིག་དང་དེ་པ་ད་དེ་དྲག་དྲག་ཁ་ཤས་ཅིག་ཡོད་རེད། དུས་ཚོད་ལ་180,000 200,000 300,000་མ་གཏོགས་དངོས་གནས་དྲང་གནས་ཉུང་མཐའ་ལ་200,000 300,000་འགྲོ་གི་རེད། རེད་ད། ད་ལྟ་ང་རང་ཚོ་གི་ནེ་པ་ལི་དེ་འདྲ་གི་དྲག་དྲག་དེ་འདྲ་ཅིག་གི་ད་ད་ལྟ་མ་ཌི་ཀལ་ཀོ་ལེ་ཇི་དང་ཕ་གི་པ་གཞན་མ་ཐ་པ་ཐ་ལེ་དེ་འདྲ་འགྲོ་བ་ཡིན་ན་ཁ་ཤས་ཅིག་ལ་250,000་འགྲོ་མ་སོང་ལབ་གི་རེད་ད། ད་ཁ་ཤས་400,000་འགྲོ་མ་སོང་། མང་མཐའ་ལ་400,000་ལྷག་པ་འགྲོ་གི་མ་རེད་ད། ད་ང་རང་ཚོ་བོད་པ་གིས་བོད་པ་ལ་ཡིད་ཆེས་བྱས་དེ་འདྲའི་བྱས་པའི་སྟོབས་ཀྱིས་དེ་འདྲའི་གི་རྒྱུ་རྐྱེན་དེ་ལ་བརྟེན་ནས་དངོས་གནས་དྲང་གནས་དཀའ་ངལ་ཚད་ལས་བརྒལ་བ་དེ་འདྲ་འཕྲད་ཀྱི་རེད་ད། འདི་ཚོ་རྩ་བ་ནས་ཡིད་ཆེས་མ་གནང་རོགས་བྱས་ཞུ་བྱ་ཡིན། སོ་སོ་རང་ཉིད་ཀྱི་སེམས་པའི་གཏིང་གི་ཐོག་ལ་མ་བཟོད་པ་ཡིན་ཙང་ད་ནི་དཀོན་མཆོག་གི་སྐད་ཆ་བཤད་པ་བདེན་པ་བདེན་རྐྱང་རེད་དེ། དངོས་གནས་རེད་ད་ད། ཨ་ནི་སྐོར་རྒྱག་མང་པོ་བཤད་ནས་མི་དགོས་པ་བྱས་རྣམ་པ་ཚོ་ཚང་མ་ག་ལ་ཨ་ནི་ཅི། བཤད་སྟངས་མ་འགྲིག་པ་དང་མ་ལྟ་བ་དེ་འདྲ་བྱུང་བ་ན་དགོངས་སེལ་ཞུ་བ་དང་སྦྲགས། ཨ་ནི་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་འོང་ཡག་གི་སྨོན་འདུན་ཞུ་གི་ཡིན། ང་ཚོ་བོད་པ་ཚང་མ་ལ་ག་ལ་དཀའ་སྡུག་ཡོད་རེད། དངོས་གནས་རེད། ཁང་པ་གང་ལ་སྤྲད་གློག་རིན་ཆུ་རིན་སྤྲད་དགོས་རེད། སོ་སོ་ལ་ས་བདག་པའི་ས་ཡོད་མ་རེད། ཁང་པ་ཡོད་མ་རེད། ཅིག་ག་རེ་ཡིན་ན་ཡོད་མ་རེད། གླ་ཆ་སྤྲད་དགོས་རེད། དེ་འདྲ་ཅིག་ས་ཆ་གཏོང་ཁོ་ཚོས་བྱང་དང་སྙིང་རྗེ་ཅིག་དགོངས་པ་ཕར་བཞག་ད་ལྟ་འོ་ལ་དངོས་གནས་རེད་པ་ཁྱོད་ནི། མོ་ཤ་རྩ་བ་ན་ཡི་བས་དེ་པགས་པ་སོན་གྱི་པགས་པ་མ་ཤོད་དེ་དངོས་གནས་རེད། ཅིག་ང་ཚོ་ཡི་ཤིང་སྡོང་ལ་པགས་པ་ཤོད་ཅིག་འོ་དེ་འདྲ་ནི་ཕྱི་ཐུག་གོང་དུ་བྱེད་ཀྱི་རེད། དེ་ཡིན་ཙང་དེ་ཕྱི་མ་གནང་རོགས་གནང་ཞུ་བྱ་ཡིན། ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་བ།